འོ་ལགས་སོ། ད་དེ་ཁ་སང་སྔོན་ལ་ཡ། གཟའ་འཁོར་སྔོན་མ་དེ་གི་བརྙན་ཐུང་ནང་ལོགས་ལ་ཡ་ལྷན་རྒྱས་ཚོར། གཅིག་ང་རང་ཚོའི་གློག་དང་གེས་ཀྱི་རིན་པ་དེ་མར་ཆུང་རུ་བཏང་ནས་ཆུང་རུ་བཏང་ཡག་གི་ཐབས་ལམ་འདྲ་པོ་ཡོ་རོབ་ཁྱོན་ཡོངས་ལ་གཅིག་པ་རེད། ཨོ་སི་ཀྲོ་ལི་ཡ་ལ་གཅིག་པ་རེད། ཨ་ནི་ཁེ་ན་ཌ་ལ་གཅིག་པ་རེད། ཡིན་ནའི་ཨ་རི་ལ་ཡ་ག་འདྲས་ཡིན་དང་མིན་ཞེ་པོ་གསལ་པོ་ཧ་གོ་གི་མེད། དེ་ལས་ཐབས་ལམ་འདི་གས་བཏོན་བྱས་ནས་ཅི། Group purchasing ཟེར་ནས་འདྲ་པོ་འདུག་མཉམ་རུབ་ཐོག་ནས་ཉོས་པ་ཟེར་ཉོ་ས་དེ་འདྲ་ཡོད་རེད། འདི་ནས་ཉོས་བྱས་གྲོན་ཆུང་བྱས་ནས་ཨ་ནི་ང་ཚོའི་རྒྱལ་སྤྱིའི་མ་དངུལ་དང་བླངས་དཔྱ་ཁྲལ་འདི་འབུལ་ཐུབ་པ་ཅིག་གནང་རོགས་བྱེད་ཟེར་བྱས་རེ་བ་ཞུས་ཡོད། འདི་ལ་ཡ་མང་མཐའ་ལ་ཡ་སྒོར་མོ་71རེད། 76རེད། སྒོར་མོ་76རེད། མི་གཅིག་ལ་ང་རང་ཚོའི་གཞུང་ལ། ཡིན་ནའི་ལས་གེས་དང་གློག་དོན་མེད་ཀྱི་ད་ཅིག་སོ་སོའི་ལས་ཁུངས་གཅིག་ལ་འགྲོ་ཡག་གཉིས་ཆེད་ཀྱི་ཐོག་ནས་ལོ་གཅིག་ལ་སྒོར་མོ་300གི་ཁྱད་པར་འགྲོ་གི་འདུག་འོ་དེ་བྱས་ནས་ཁ་སང་ཞུས་ཡོད། འདི་ནས་ཡང་ཅིག་ཁ་ཤས་ཅིག་ཐུགས་དོགས་ཡོད་མདོག་ཁ་པོ་འདུག་ཁོ་རས་ཁ་བདེ་པོ་རེ་ཞེ་པོ་བཤད་ཀྱི་འདུག་ཨ་ནི་ཁོ་རས་ག་རེ་བྱས་ཡོད་ན་སྤྲད་ཀྱི་ཡོད་ན་ཟེར་ཅིག་དེ་འདྲས་ཞིག་དགོངས་ཀྱི་ཡོད་ས་རེད། ཡང་འདི་ང་ཡི་དང་པོ་ཉིད་ནས་གསལ་བཤད་ཅིག་ཞུ་གི་ཡིན་འདུག་ཟེར་བྱས། ངའི་མིང་ལ་ཡ་ཕུར་བུ་དོན་གྲུབ་ཡིན། འདི་ངའི་པར་རེད། ལོ་ལ་ཡ་རྒྱ་གར་ནང་ལ་སྒོར་མོ་2900འགྲོ་གི་འདུག 2200ཡན་འདྲ་འགྲོ་ཤག་འདུག་ཟེར་རེད། ཨ་ནི་དེ་ཚོ་ཚང་མ་དུ་དངུལ་ཆད་དངུལ་འབབ་འབུལ་བཞག་རྒྱུ་ཚང་མ་འདུག་ཟེར་བྱས་ཕུལ་ཡོད་རེད། ད་ཁ་སང་སྔོན་ལ་ཡ་ངས་འདུག་ཞུས་ཡོད། ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་དང་ང་ཚོ་ཕོ་བ་རྒྱ་གར་བསྡད་པའི་སྐབས་ལ་ཡ་གྲྭ་བཙུན་ཞིག་ཕུལ་གྱི་ཡོད་རེད་ཞུ་ཡ་དེ་འདི་རེད། ད་དུ་དུ་བ་སྒོར་མོ་5197། ལོའི་འབབ་འདི་སྒོར་མོ་5197འདུག་ཟེར་ཕུལ་བསྡད་ཀྱི་ཡོད་རེད། འདི་དང་འདྲ་པོ་འགྲུབ་འདུག་འདུག་ཟེར་ཕེབས་བསྡད་ཡོད་རེད། ད་ཕྱི་རྒྱལ་སྦེལ་ཇམ་ལ་འདུག་ཟེར་སླེབས་ནས། སྦེལ་ཇམ་སླེབས་ནས་ལོ་གཉིས་རིང་ལ་ཡ་ཨ་ནི་དཀྱུས་མ་ཅིག་ཕུལ་བ་ཡིན་ཞེས་ཞུ་ཡ་དེ་ཡིན། སྒོར་མོ་30། སྒོར་མོ་36དེ། སྒོར་མོ་36གཅིག་གཉིས་འདུག་བྱས་ཡིན། ད་དེ་ནས་མར་ཚང་མ་76རེད་དེ་འདུག་ཨ། 76བྱས། དེ་དེ་76ཡོད། འདུག་བྱས་76ཡོད། ད་ཚང་མ་འདུག་བྱས་བྱས་ཕུལ་བསྡད་ཡོད་རེད། གཙོ་བོ་འདི་ཕུལ་དགོས་ཡ་དེ། སོ་སོ་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས། སོ་སོའི་གི་གཞུང་དེ་སོ་སོས་བདག་པོ་རྒྱབ་དགོས་ཀྱི་ཡོད་པའི་ཆ་ནས་འདུག་བྱས་ཕུལ་བསྡད་ཡོད། ཨ་ནི་ཕུལ་ཡ་དེ་ཡ་གལ་ཆེན་པོ་མཐོང་གི་འདུག་སོ་སོའི་གཞུང་དེ་སོ་སོས་གི་གཞུང་གི་འགན་འཛིན་སོ་སོས་བདམས་ཡག་གི་དབང་ཆ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་སྐུ་དྲིན་ལ་བརྟེན་ནས་འདུག་བྱུང་བཞག་པ་ཅིག་རེད། འདི་ལག་བསྟར་ཡོང་བའི་ཆེད་དུ་ང་ཚོའི་གཞུང་འདི་རྒྱུན་གནས་ཤིག་དགོས་ཀྱི་འདུག་རྒྱུན་གནས་ཐུབ་ཡ་ལ་ཡ་སོ་སོའི་ངོས་ནས་ལེགས་སྐྱེས་ཆུང་ཆུང་ཞིག་ཕུལ་དགོས་ཀྱི་འདུག་ཞུ་ཡ་ཡིན། ལེགས་སྐྱེས་འདུག་བྱས་གནང་ན་ཡག་པོ་འདུག་འདི་བྱས། ད་བྱས་ཙང་ལྷན་རྒྱས་ཚང་མ་ལོག་གིས་འདིའི་ཐོག་ལ་ཡ་དགོངས་པ་བཞེས་ནས་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ད་འདི་ནས་གནད་དོན་གཉིས་པ་ཅིག་འདི་ལ་ཡ་ཞུ་ཡ་ཅིག་ཡོད། གནད་དོན་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ། འཛམ་བུ་གླིང་ཁྱོན་ཡོངས་ལ་ཡ། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་གི་འདུག་ད་དེ་ང་བསྡད་སའི་ལུང་པ་གཅིག་པོ་མ་རེད། ཡོ་རོབ་ཁྱོན་ཡོངས་རེད། ཨ་ནི་ཨ་རི་རེད། རྒྱ་གར་རེད། དཔེ་མི་སྲིད་ཀྱི་ཛ་དྲག་པོ། ཁ་སང་འཕྲོད་བསྟེན་གྱི་ལས་ཁུངས་ཀྱི་ འཕྲོད་བསྟེན་ལས་ཁུངས་ཀྱི་ས་བཀྲ་ཅིག་བཏོན་བཞག་ཤག་འཛམ་བུ་གླིང་ཁྱོན་ཡོངས་དམར་པོ་དམར་རྐྱང་རེད་ཤག་འདི་ཉེན་ཁ་ཆེ་པོ་ཞེ་པོ་ཅིག་ད་སྔོན་འགོག་གི་ཁབ་ཅིག་འདོན་ཡོང་གི་ཡོད་རེད་ཟེར་བྱས། ད་ལོ་སྤྱི་ཟླ་12པའི་ད་ད་རེས་ཟླ་བའི་གི་ཟླ་དཀྱིལ་ནས་འགོ་ཚུགས་ཀྱི་རེད་ཞེས་གསུང་གི་འདུག་བ། སྤྱི་ཟླ་དང་པོའི་གི་ཟླ་དཀྱིལ་དུ་བ་ནས་ཨ་ནི་མར་དམངས་ལ་ཡ་ཁྱབ་ཡག་གི་འགོ་ཚུགས། ས་ཆ་མང་པོ་ཅིག་ལ་འགོ་ཚུགས་ཀྱི་རེད་ཅེས་བཤད་ཀྱི་འདུག་དང་པོ་དང་གཉིས་པའི་ནང་ལོགས་ལ་ཡ་ཁབ་དེ་རྒྱག་ཡག་འགོ་ཚུགས་ཡོང་གི་ཡོད་ས་རེད། བྱས་ཙང་འདི་གཏམ་བཟང་ཅིག་རེད། ཡག་པོ་ཅིག་རེད། ཡིན་ནའི་ད་ང་ཚོའི་འོས་ཤོག་ད་ང་མི་གཅིག་གིས་བཤད་ནས་འགྲིག་ཡག་གི་ཡོད་མ་རེད། ཡིན་ནའི་སོ་སོའི་གཞུང་ལ་ཡ་སོ་སོའི་ངོས་ནས་འགན་འཁྱེར་བྱས་ཡ་རེ་བ་ཞུ་གི་ཡོད། རེ་བ་ཞུ་གི་ཡོད། ད་འོས་བསྡུ་ལྷན་ཁང་ལ་ཡ་རང་དབང་ལྡན་པའི་ཚོགས་པ་རེད། རང་དབང་ལྡན་པའི་སྡེ་ཚན་རེད། འོས་བསྡུ་ལྷན་ཁང་གི་ལས་བྱེད་འགན་འཛིན་རྣམ་པ་ཚོ་ལ་ཡ་སྐྱབས་འཇུག་ཞུ་གི་ཡོད། ཐུགས་རྗེ་གཟིགས། ད་དེ་འོས་ཤོག་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད། ང་རང་ཚོའི་འགོ་ཁྲིད་ང་རང་ཚོས་གདམ་དགོས་ཀྱི་ཡོད་རེད། དེ་ལས་འོས་ཤོག་འདི་ལ་བརྟེན་བྱས་ང་རང་ཚོའི་མི་ང་རང་ཚོས་བསད་ས་རེད་བསམ་གྱི་འདུག་འོས་ཤོག་འདི་ལ་བརྟེན་བྱས་ང་རང་ཚོའི་མི་ང་རང་ཚོས་ནད་པ་བཟོ་ཡ་བྱས། ང་རང་ཚོའི་མི་ང་རང་ཚོས་བསད་ཡ་ཉེན་ཁ་འདུག་བྱས་ཙང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ན་ཚ་དེ་ཤུགས་ཆེན་པོ་ཞེ་པོ་ཁྱབ་བསྡད་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ཆེན་པོ་དེ་ཚོའི་ནང་ལོགས་མི་འབོར་མང་པོ་དེ་ཚོའི་ནང་ལོགས་ལ་ཡ་འཕྲལ་དུ་བྱ་བ་བྱ་གཞག་ཆེན་པོ་དེ་ཚོ་བཀག་ཐུབ་ཀྱི་ཡོད་མ་རེད། རྒྱ་གར་ཡིན་ནའི་བཀག་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་རི་ཡིན་ནའི་བཀག་ཐུབ་ཀྱི་མི་འདུག་ཨ། ཧྥ་རན་སི་ནས་ལས་ག་ལ་གང་འཚམ་བཀག་གི་འདུག་ང་བསྡད་སའི་ལུང་པ་དེ་ཆུང་ཆུང་ཞིག་རེད། ཆུང་ཆུང་ལ་དཔག་པའི་དཔེ་མི་སྲིད་ཀྱི་ད་ལྟ་དམ་པོ་རེད། ད་ལྟའི་ཆ་ལ་ཡ་ཕྱི་ཟླ་དང་པོའི་ཚེས་15བར་དུ་ལ་ཡ་ཨ་ནི་ཅིག་རིག་གཞུང་གི་འདུ་འཛོམས་བྱེད་ཡ། རྩེད་མོའི་གི་འདུ་འཛོམས་བྱེད་ཡ། པར་ཊི་ཟེར་ཡ་ད་དེ་ཚོ་ཡོད་མེད་མེད་མེད་རེད། མེད་མེད་མེད་པ་བྱས། ད་དོན་དངོས་ཐོག་འདུ་འཛོམས་ཡོད་རིགས་ཐམས་ཅད་མེད་པ་བཟོས་པ་མ་ཚད། ཨ་ནི་རྐང་རྩེད་སྤོ་ལོའི་རིགས་ཚང་མ་བཀག་པ་རེད། གཞན་དངོས་གནས་བྱས་ན་ཁོང་ཚོ་དགའ་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཨ་ནི་ད་ཁ་སང་སྔོན་ལ་ཡ་ཁ་ཆེའི་གི་དུས་ཆེན་འདི་ཡང་སྲུང་བརྩི་བྱེད་མ་ཆོག་པ་བྱས། མཉམ་འདུས་ཀྱི་སྲུང་བརྩི་བྱེད་མ་ཆོག་པ་བྱས་བཀག་པ་རེད། འདི་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདུག་སེ་བཀག་ཡོད་རེད། ཨ་ནི་ད་ལྟ་དེ་ཡེ་ཤུ་གི་སྟོན་པའི་གི་འཁྲུངས་རབས་སོགས་འཁྲུངས་ཚེས་སོགས་རེད། དེའི་གི་དགའ་སྟོན་འདི་ཨ་ནི་ལུང་པ་དུ་བ་ལ་ཆ་བཞག་ན་དཔལ་འབྱོར་གྱི་འདུ་འགོད་ཆེ་ཤོས་ཅིག་རེད། གཞུང་ལ་ཡ་ཡོང་འབབ་ཆེ་དྲགས་ཅིག་རེད། འདི་བཀག་པ་རེད། ངའི་བསམ་ཚུལ་ལ་ཡ་ཁོང་ཚོ་ལྐུགས་དྲགས་བྱས་བཀག་པ་རེད་བསམ་གི་རྩ་བ་ཉིད་ནས་བསམ་གི་མི་འདུག་ཁོང་ཚོ་ལྐུགས་དྲགས་བྱས་བཀག་པ་རེད་བསམ་གི་མི་འདུག་ཁོང་ཚོ་སྤྱང་པོ་རེད་ཤག་ཁོང་ཚོས་བསམ་བློ་བཏང་ཤེས་ཀྱི་འདུག་ད་ལྟའི་དུས་ད་ལྟ་ལས་མ་འོངས་པ་གལ་ཆེ་ཡོད་པ་དེ་བསམ་བློ་བཏང་ནས་ཨ་ནི་བཀག་ཤག་ད་ལྟའི་དུས་ལས་མ་འོངས་པ་དེ་གལ་ཆེ་བ་ཡོད་སོང་ཙང་བཀག་ཤག་མི་ནད་པ་ཆགས་ན་འགྲོ་སོང་མང་པོ་ཞིག་འགྲོ་གི་རེད། མི་ནད་པ་ཆགས་ནས་ཤི་སོང་སོ་སོའི་མི་རིགས་ཀྱི་གྱོང་རེད། བྱས་ཙང་འདི་ཚོར་བསམ་བློ་བཏང་བྱས་བཀག་ཤག་བསམ་གྱི་འདུག་ཡིན་ཙང་ངའི་ངོས་ནས་ད་སྦེལ་ཇམ་གནས་སྡོད་བོད་རིགས་གཅིག་ང་རང་རང་གི་ངོས་ནས་ང་རང་གི་ཡིན་ད། འདི་རིགས་ང་ཚོགས་པ་གང་དང་འབྲེལ་བ་མེད། ང་སྒེར་གྱི་ཡིན། ང་སྒེར་ལ་ཡ་འདི་རེ་བ་ཞུ་ཡག་གི་ཐོབ་ཐང་འདི་ང་རྒྱལ་སྤྱིའི་མ་དངུལ་ལག་དེབ་ཀྱིས་ང་ལ་གནང་བཞག་རྒྱུ་ཅིག་རེད། ངས་རེ་བ་ཞུ་གི་ཡིན། ད་གསན་དང་མ་གསན་དང་མང་མོས་ཟེར་དེ་ལྷན་རྒྱས་རྣམ་པ་ཚོའི་ཕྱག་རེད། ཐུགས་རྗེ་གཟིགས། ཨ་ནི་ད་རེས་ནད་ཡམས་སྡུག་པོ་འདིའི་ཁ་ལ་ཡ་བོད་མི་དེ་གས་མ་གཡུག་རོགས་བྱེད་ཟེར་བྱས་ང་སྐྱབས་འཇུག་ཞུ་ཡ་དེ་ཡིན། འོས་ཤོག་འདི་དཔེ་མི་སྲིད་རྩ་ཆེན་པོ་རེད། འོས་ཤོག་འདི་ལ་ཡ་སུ་དང་སུ་ཡིན་ནའི་བླུག་གི་རེད། དེབ་ལྗང་ཁུ་ཐོབ་པ་ཚང་མ་ལོག་གི་བླུག་གི་རེད། བླུག་ག་ཡོང་ཡ་འབད་བརྩོན་བྱེད་ཀྱི་རེད། འབད་བརྩོན་བྱེད་ཀྱི་རེད། ནད་པ་ཡིན་དང་མ་ཡིན་སུས་ཧ་གོ་གི་མ་རེད། ནད་པ་མིན་པ་བརྒྱའི་ནང་ལོགས་ལ་ནད་པ་ཡོད་པ་ནད་པ་ཡིན་པ་གཉིས་སླེབས་སོང་ན་ནད་པ་15་20བཟོ་གི་རེད། ནད་པ་15་20དེ་གིས་འདི་ལ་ཕར་སྤར་གི་རེད། ད་བྱས་ཙང་དོན་རྡོག་རྡོག་བཤད་པ་ཡིན་ན། ང་རང་ཚོའི་མི་འདི་ང་རང་ཚོའི་མེད་པ། ང་རང་ཚོའི་མི་འདི་ང་རང་ཚོའི་ནད་པ་བཟོ་ཡག་གི་ཉེན་ཁ་འདུག་ཅེས་བྱས། ང་ཚོ་བོད་པ་ལ་ཡ་མི་འབོར་ཉུང་ཉུང་རེད། མི་ནད་པ་ཆགས་ན་ཕངས་པོ་རེད། མི་འབོར་ཉུང་ཉུང་རེད། ནད་པ་ཆགས་ནས་ཤི་མཁན་དེ་མང་རུ་མང་རུ་འགྲོ་འདུག་ད་ལྟའི་ཁྱོན་ཡོངས་ལ་བལྟས་པ་ཡིན་ན། ནད་པའི་གི་གྲངས་འབོར་མང་པོ་འདུག་དེའི་སྒང་ལ་ཡ་ནད་པ་ཆགས་ནས་ཤི་ཡག་གི་གྲངས་འབོར་དེ་སྔོན་མ་གི་རླབས་ཐེངས་མ་དང་པོ་དེ་ལས་ད་ལྟའི་དེ་རྦད་དེ་མང་ང་འདུག་ཤི་ཡག་མང་ང་འདུག་བྱས་ཙང་ང་ཚོ་བོད་པ་ཚོ་གཅིག་འོས་ཤོག་གི་ཐོག་ནས་ཨ་ནི་ནད་དུག་འདིའི་ཁ་ལ་ཡ་གཡུག་ཡ་ཉེན་ཁ་འདུག་ད་ཉེན་ཁ་མ་རེད། ད་གཡུག་ཡ་རེད་ཤག་ད་བོད་མི་རྒྱ་གར་དང་རྒྱ་གར་གཡས་གཡོན། ཡོ་རོབ། ཁྱོན་ཡོངས། ཨ་རི། ད་ས་ཆ་འཛམ་བུ་གླིང་གི་ས་ཆ་ཚང་མ་ལ་ཡ་ན་ཚ་དེ་ཁྱབ་ནས་བེད་ཀ་ལ་ཡ་མ་ཕྱིན་གི་བསྡད་ཡོད། ད་ད་དུང་ལས་ང་ཚོ་འོས་ཤོག་དེ་བླུག་གི་ཡིན་ཟེར་ལབ་ཡིན་ན། ད་དེ་གཙོ་བོ་དེ་འོས་བསྡུ་ལྷན་ཁང་གི་ཐུགས་འགན་བཞེས་དགོས་རེད། འོས་བསྡུ་ལྷན་ཁང་ཐུགས་རྗེ་གཟིགས། ད་རེས་དགོངས་བཞེས་གནང་རོགས་བྱེད་ཞུ་ཡ་ཡིན། འོས་བསྡུ་དེ་ཉུང་མཐར་ཟླ་བ་གཉིས་ཕར་འཐེན་རོགས། ཕྱིར་འཐེན་གནང་རོགས་བྱེད་ཞུ་ཡ་ཡིན། ཟླ་བ་གཉིས་ཕྱིར་འཐེན་གནང་རོགས་གནང་ཟེར་བྱས། རྩ་བའི་ཆ་ནས་ད་ལུང་པ་གཞན་པའི་སྒང་ཞིག་དེ་ལས་གཞུང་འཛིན་མེད་པ་ལ་ཡ་གཞུང་འཛིན་མ་ཐུབ་པ་ཡོད་མ་རེད། ཡོང་གི་མི་འདུག་སྐྱབས་མགོན། དཔེར་ན་ཆ་བཞག་ན་ང་རང་ཚོ་བོད་པར་ཆ་བཞག་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྐུ་འཚོ་བཞུགས་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྒྲིག་གཞི་ཏན་ཏན་ཅིག་སྒང་བསྡད་ཡོད་རེད། གཞུང་འཛིན་བཀའ་ཤག་དགོངས་པ་ཞུས་པའི་དུས་ལ་དགོངས་པ་ཞུས་པའི་ནས་ལས་གསར་པ་ཡ་འོས་འདེམས་མ་བྱུང་བར་བར་སྟོང་པ་ཞིག་བར་བརྒལ་གནས་པ་ལ་ཡ་ང་ཚོ་གླ་འཁྱེར་དགོས་དང་བཞེས་དགོས་ཡ་གལ་མི་འདུག་བར་བརྒལ་གྱི་ཟླ་བ་4་དང་ཟླ་བ་3་ག་ཚད་ལྷག་པ་ཡིན་ན་ལས་འགྲིག་གི་རེད་བསམ་གྱི་འདུག་སྦེལ་ཇམ་དུ་བ་ཆ་བཞག་ན་ལོ་གཅིག་ཡས་མས་ཅིག་གཞུང་འཛིན་མེད་པ་ལ་ཡ་འགྲོ་བྱས་འཛམ་བུ་གླིང་གི་ཟིན་ཐོའི་ནང་ལ་འདུག་བཀོད་བཞག་བཞག་དེ་ནས་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲས་འདུག་ད་དེ་འོས་ཤོག་དེ་ཏིག་ཙམ་ཕར་ཕྱིར་འཐེན་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ཐུགས་རྗེ་གཟིགས། དགོངས་པ་བཞེས་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོའི་ངོས་ནས། གཟིགས་མཁན་རྣམ་པ་ཚོས་ཐུགས་རྗེ་གཟིགས། འདི་ག་ཚད་གང་མང་མང་ཞིག་ཕར་ཚུར་ཁྱབ་བཅུག་རོགས་གནང་། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ང་ཚོ་ཚང་མས་ཀྱིས་འོས་བསྡུ་ལས་ཁུངས་ལ་ཞུས་པ་ཡིན་ན་འོས་བསྡུ་ལས་ཁུངས་དགོངས་པ་བཞེས་དགོས་ཀྱི་རེད། མི་མང་གི་ཆེད་དུ་རེད་བ། མི་མང་གི་བདེ་དོན་གྱི་ཆེད་དུ་རེད། མི་མང་གི་གཟུགས་གཞིའི་གནས་སྟངས་དང་འཕྲོད་བསྟེན་གང་ཅིའི་ཐད་ནས་མ་འོངས་པའི་མདུན་ལམ་ཚང་མའི་ཆེད་དུ་རེད། བྱས་ཙང་དགོངས་པ་ཡིན་གཅིག་མིན་གཅིག་བཞེས་རོགས་གནང་། མི་མང་རྣམ་པ་ཚོའི་ངོས་ནས་འདི་གང་རྒྱ་ཆེ་ཆེ་ཁྱབ་སྤེལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་མིང་ལ་ཡ་ཕུར་བུ་དོན་གྲུབ་ཟེར་གྱི་ཡོད། ས་གནས་སྦེལ་ཇམ་ནས་ཡིན། ལགས་སོ། ཐུགས་རྗེ་ཆེ།